རྣམ་པ་ཚོ་སྐུ་ཁམས་བཟང་། དེ་རིང་བོད་རྒྱལ་ལོ་2150 བོད་ཟླ་བདུན་པའི་ཚེས་21དང་། ཕྱི་ལོ་2023 ཕྱི་ཟླ་དགུ་པའི་ཚེས་5རེས་གཟའ་མིག་དམར་ཉིན་གྱི་ཨ་རི་རླུང་འཕྲིན་ཁང་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལེ་ཚན་འདི་བཞུགས་སྒར་རྡ་རམ་ས་ལའི་ལས་ཁུངས་ནས་སྙན་སྒྲོན་ཞུ་གི་ཡོད། ང་འཇམ་དབྱངས་རྒྱ་མཚོ་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ལྷོ་ཤར་ཨེ་ཤི་ཡའི་དད་ལྡན་ཆོས་ཞུ་བ་ཚོས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། མགོན་པོ་མཆོག་ནས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་དབུ་མ་འཇུག་པ་རང་འགྲེལ་གྱི་ཐོག་ནས་བཀའ་ཆོས་བཀའ་དྲིན་བསྐྱངས་གནང་མཛད་སོང་། སྔ་མོ་དུས་རབས་མང་པོ་ཅིག་གི་གོང་ལ་ཡ་རྗེ་ཙོང་ཁ་པ་བྱུང་བ་རེད། ད་ཨ་ནི་དུས་རབས་འདི་ལ་ཡ་རྗེ་ཙོང་ཁ་པའི་དགེ་ཕྲུག་ཟེར་ཆོག་གི་རེད། རྗེ་ཙོང་ཁ་པའི་བློས་འཁེལ་རེད། ཕལ་ཆེར་ད་ཆོས་གྲོགས་ཅིག་ཆགས་བསྡད་ཡོད་རེད། བྱས་ཙང་ཀ་ང་རང་སེམས་ནང་ལ་སྤོབས་པ་བྱུང་། བྱས་དུས་ད་ལྟ་བར་དུ་ངས་ཧུར་ཐག་བྱས་པ་ཡིན། ད་དུང་ཡང་ཞིག་གི་ལོ་བརྒྱ་ཕྲག་ལྷག་ཙམ། ལོ་110 15འདི་འདྲའི་ཅིག་གི་ཡ་ངས་ད་བསྟན་པའི་ཞབས་འདེགས་ཏན་ཏན་ངས་སྒྲུབ་ཐུབ་ཀྱི་རེད། རྗེ་རིན་པོ་ཆེ་ཆོས་རྗེ་ཙོང་ཁ་པ་ཡོད་པའི་ཁ་ཐུག་ལ་ཡ་ཚན་རིག་སྐད་ཆ་ཡོད་མ་རེད། ད་ངའི་ཨ་ད་དུས་ཚོད་དེ་ཚན་རིག་གི་ད་ཡར་རྒྱས་ཞེ་པོ་འགྲོ་བསྡད་ཀྱི་ཡོད་རེད། བྱས་ཙང་ཀ་ངས་དབུ་མའི་གཞུང་དང་ཚད་མ་རིག་པའི་འགྲོ་སྟངས་དེ་ཡི་དེ་གི་སེམས་ཁམས་རིག་པའི་ཐོག་ནས་ཨེ་ནི་ཚན་རིག་པ་མཉམ་དུ་ལ་གྲོགས་པོ་སྒྲིག་བྱས། ཚན་རིག་པ་མང་པོས་ང་ཚན་རིག་པར་མཐོང་གི་ཡོད་རེད། ལ་དྭགས་རྐང་སྤོལ་མཐུན་ཚོགས་ཀྱི་འགན་འཁུར་གོ་སྒྲིག་འོག་ལ་དྭགས་སུ་གནམ་གཤིས་བུམ་པའི་རྐང་སྤོལ་འགྲན་བསྡུར་ཐོག་བོད་ཀྱི་རྐང་སྤོལ་རུ་ཁག་མཐའ་མའི་འགྲན་རྩོད་དུ་སླེབས་ཡོད་པ་རེད། ལ་དྭགས་རྐང་སྤོལ་མཐུན་ཚོགས་ཀྱི་འགན་འཁུར་འོག་གནམ་གཤིས་བུམ་པའི་རྐང་སྤོལ་འགྲན་བསྡུར་དེ་བཞིན་ཕྱི་ཟླ་དགུ་པའི་ཚེས་1ནས་འགོ་འཛུགས་ཀྱིས་ཉིན་གྲངས་བདུན་རིང་བོད་ཀྱི་རྐང་རྩེད་སྤོ་ལོའི་རུ་ཁག་དང་། ཡུ་ཊི་ལ་དྭགས་ཞེས་པ་དབུས་འཛིན་མངའ་ཁུལ་ལ་དྭགས་རུ་ཁག་དེ་བཞིན་ལ་དྭགས་ས་གནས་ཀྱི་རྐང་སྤོལ་རུ་ཁག་ལྡི་ལི་རྐང་རྩེད་སྤོ་ལོའི་རུ་ཁག་བཅས་རུ་ཁག་བཞིའི་དབར་འགྲན་བསྡུར་བྱེད་བཞིན་པའི་ཐོག་བོད་ཀྱི་རྐང་རྩེད་སྤོ་ལོའི་རུ་ཁག་དང་ལྡི་ལི་རྐང་རྩེད་སྤོ་ལོའི་རུ་ཁག་གཉིས་ཀྱིས་སྤྱི་ཚེས་7ཉིན་རྟིང་རྩོད་ཀྱི་འགྲན་བསྡུར་ནང་རྒྱལ་ཕམ་གྱི་འགྲན་རྩོད་གནང་རྒྱུ་ཡིན་པ་རེད། གཞི་རྩའི་གནམ་གཤིས་བུམ་པའི་རྐང་སྤོལ་འགྲན་བསྡུར་འདིའི་དམིགས་ཡུལ་གཙོ་བོ་ནི། དེང་སྐབས་གོ་ལའི་གནམ་གཤིས་འགྱུར་ལྡོག་གིས་རྐྱེན་པས་ཚ་དྲོད་འཕེལ་བཞིན་ཡོད་སྟབས། འདི་འདྲའི་གོ་ཐོབ་ཡོང་ཆེད་དུ་གོ་སྒྲིག་ཞུས་པ་ཞིག་ཆགས་ཀྱི་འདུག། ཡུཀ་རེན་གྱི་རྒྱལ་སྲུང་བློན་ཆེན་ཨོ་ལེག་སེ་རེ་ཛི་ནི་ཀོབ་རྒྱལ་སྲུང་བློན་ཆེན་གྱི་ལས་གནས་ལས་བཤོལ་ཡོད་པ་ཡུཀ་རེན་གྱི་སྲིད་འཛིན་ཝུ་ལ་ཏི་མིར་ཛེ་ལན་སི་ཀི་ཡིས་ཡོངས་བསྒྲགས་གནང་ཡོད་པ་རེད། དེ་ཡང་ཉེ་ལམ་རེས་གཟའ་ཉི་མའི་ཉིན་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་མཆོག་གིས་ཡོངས་བསྒྲགས་གནང་བར་གཞིགས་ན། ཡུཀ་རེན་གྱི་རྒྱལ་སྲུང་བློན་ཆེན་ཨོ་ལེག་སེ་རེ་ཛི་ནི་ཀོབ་རྒྱལ་སྲུང་བློན་ཆེན་གྱི་ལས་གནས་ལས་བཤོལ་དགོས་དོན་ཡང་རྒྱལ་ཁབ་དེའི་རྒྱལ་སྲུང་གི་ལས་དོན་ལ་ཐབས་ཇུས་གསར་པ་ཞིག་དགོས་ངེས་ལ་གཟིགས་ཏེ་འཕོ་འགྱུར་གནང་བ་ཞིག་ཡིན་པ་གསུངས་ཡོད་འདུག་ལ། སྐུ་ཞབས་རེ་ཛི་ནི་ཀོབ་མཆོག་གི་ཚབ་ཏུ་རྒྱལ་སྲུང་བློན་ཆེན་གསར་པ་སྐུ་ཞབས་རུ་སི་ཏན་ཨུ་མ་རོབ་མཆོག་བསྐོ་གཞག་གནང་ཡོད་པ་རེད་འདུག། གཞི་རྩའི་སྐུ་ཞབས་ཨུ་མ་རོབ་གསར་དུ་ཡུཀ་རེན་གྱི་རྒྱལ་སྲུང་བློན་ཆེན་དུ་བསྐོ་གཞག་གནང་བ་དེས་ཡུཀ་རེན་རྒྱལ་ཁབ་ཀྱི་དམག་དོན་འཐབ་ཇུས་ལ་དེ་ཙམ་གྱི་འགྱུར་ལྡོག་འགྲོ་གཞི་མེད་ཀྱང་། དེ་ཡིས་ཛེ་ལན་སི་ཀི་ཡིས་འཛིན་སྐྱོང་གནང་བའི་གཞུང་གི་ནང་ལྐོག་ཟ་རུལ་སུངས་ཀྱི་བྱ་སྤྱོད་འགོག་ཐབས་ཆེད་དུ་དམིགས་པ་ཞིག་ཡིན་པ་བརྗོད་ཡོད་འདུག། རྒྱ་གར་གྱི་མཁའ་དབྱིངས་རྟོག་ཞིབ་ཚུར་ལེན་ཡོ་བྱད་ཅན་དྲ་ཡན་གསུམ་པས་ཟླ་བའི་ས་ངོས་སུ་འཆར་གཞི་ལྟར་འཚོལ་ཞིབ་ལས་དོན་ལེགས་གྲུབ་བྱུང་སྟེ། ད་ལྟའི་ཆར་སླར་ཡང་ཚུར་ལེན་ཡོ་བྱད་དེའི་བྱེད་ལས་བསྐྱར་གསོ་ཡོད་མིན་ལ་ངང་སྒུག་བྱེད་བཞིན་ཡོད་པ་རེད་འདུག། དེ་ཡང་མཁའ་དབྱིངས་རྟོག་ཞིབ་ཚུར་ལེན་ཡོ་བྱད་དེའི་ནང་གི་ཆ་ཤས་Laser Induced Breakdown Spectroscope འདི་ཡིས་ཟླ་བའི་ས་ངོས་སུ་མཚོ་རླུང་དང་ཧ་ཡང་། དཀར་རྫས། ཀལ་ཤི་ཡམ། ལྕགས། ལྕགས་རིགས་ཀྱི་ཁམས་རྫས་གཞན་ཀྲོ་མི་ཡམ་དང་ཊའི་ཊེ་ནི་ཡམ། མེང་ག་ནིས། དེ་བཞིན་ལྕགས་རིགས་མ་ཡིན་པའི་ཁམས་རྫས་སི་ལི་ཀོན་སོགས་རྙེད་ཡོད་པ་མ་ཟད། ཟླ་བའི་ས་ངོས་སུ་ཐེངས་དང་པོ་སལ་ཕར་རམ་མུ་ཟིའི་རྫས་ཡང་རྙེད་ཡོད་པ་རེད། གཞན་ཡང་ཅན་དྲ་ཡན་གསུམ་པའི་ཡོ་བྱད་ལ་གཙོ་བོ་ཆ་ཤས་གཉིས་ཡོད་པའི་ནང་ནས། འགྲུལ་སྐྱོད་བྱེད་མཁན་གྱི་ཡོ་བྱད་Pragyan Rover དེ་ཡིས་ཟླ་བའི་གོ་ལར་སླེབས་པ་ནས་བཟུང་མི་ཊར་100ཙམ་འགྲུལ་སྐྱོད་བྱེད་ཐུབ་ཡོད་པ་དང་། ཅན་དྲ་ཡན་གསུམ་པའི་ཆ་ཤས་ཨ་མ་Vikram Lander གྱིས་འཕར་མཆོང་ཚོད་ལྟ་གཅིག་གི་ནང་བར་སྣང་ལ་སེན་ཊི་མི་ཊར་40ཙམ་མཆོངས་ཏེ། ཟླ་བའི་ས་ངོས་ལས་སེན་ཊི་མི་ཊར་40ཙམ་གྱི་བར་ཐག་ནས་བསྐྱར་དུ་བདེ་བླག་ངང་བབས་ཐུབ་པ་བྱུང་ཡོད་པ་རེད། གཞི་རྩའི་ཅན་དྲ་ཡན་གསུམ་པའི་Pragyan Rover དང་ཨ་མ་Vikram Lander གཉིས་ཀ་ཕྱི་ཟླ་དགུ་པའི་ཚེས་22ཉིན་གྱི་ཆར་རྒྱུན་ཉི་མའི་འོད་ལ་ངང་སྒུག་ནས་བསྡད་ཡོད། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་སྲིད་སྐྱོང་གི་མཛད་ཁུར་བཞེས་པ་ནས། ད་ལྟའི་ཆར་རྒྱ་གར་ནང་བོད་མི་འདུས་སྡོད་ཀྱི་ཞལ་སློབ་དགོན་གསུམ་ནང་གཞུང་འབྲེལ་འཚམས་གཟིགས་ཐེངས་རེ་ལེགས་གྲུབ་ཟིན་ཡོད་པ་རེད་འདུག། དེ་ཡང་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ནས་ཕྱི་ཟླ་དགུ་པའི་ཚེས་4ནས་7བར་ཉིན་གྲངས་བཞིའི་རིང་བཞུགས་སྒར་རྡ་རམ་ས་ལའི་ཁུལ་གྱི་གཞུང་འབྲེལ་འཚམས་གཟིགས་ཁག་ཁ་སང་ནས་དབུ་འཛུགས་གནང་ཡོད་ཅིང་། ཁ་སང་ཚེས་4དང་དེ་རིང་ཉིན་རྡ་སྟེང་བོད་ཁྱིམ་དང་བོད་ཀྱི་ཟློས་གར། རྡ་ས་བྱམས་པ་གླིང་རྒན་གསོ་ཁང་། དགེ་ལྡན་ཆོས་གླིང་། དཔེ་སྟོན་སློབ་གྲྭ། རྡ་ཤོད་བོད་ཁྱིམ། ཤེས་རབ་དགའ་ཚལ་སློབ་གླིང་། ནོར་བུ་གླིང་ག། སྙིང་སྟོབས་གླིང་བཅས་སུ་གཞུང་འབྲེལ་འཚམས་གཟིགས་གྲུབ་ཡོད་ཅིང་། དེ་བཞིན་ཉིན་ཕྱི་མ་གཉིས་ལ་གོ་པལ་པུར་བོད་ཁྱིམ་དང་ཅེ་མུན་ཌ་ས་གནས་བོད་རིགས་ཚོང་པ། རྒྱུད་སྟོད་ས་རཱ་མཐོ་སློབ། དབུས་སྨན་རྩིས་ཁང་། ཞྭ་ལུ་དགོན་པ། ཤུག་གསེབ་དགོན། འཇམ་དབྱངས་ཆོས་གླིང་། ཀརྨ་སྒྲུབ་བརྒྱུད་དར་རྒྱས་གླིང་བཅས་སུ་གཞུང་འབྲེལ་འཚམས་གཟིགས་ཕེབས་གཏན་འཁེལ་ཡོད་པ་ལྟར། དེ་སྔ་ཕྱི་ལོ་2021ཕྱི་ཟླ་ལྔ་པའི་ཚེས་27ཉིན་སྲིད་སྐྱོང་མཆོག་ནས་སྲིད་སྐྱོང་གི་དམ་འབུལ་གནང་བ་ནས་བཟུང་ད་ལྟའི་ཆར་རྒྱ་གར་ནང་བོད་མི་གནས་སྡོད་སློབ་གྲྭ་ཁག་དང་དགོན་པ་གྲྭ་ཚང་ཁག་གཞིས་ཆགས་ཁག་ཤེས་ཡོན་བསྟི་གནས་ཁག་བཅས་ལ་གཞུང་འབྲེལ་གྱི་འཚམས་གཟིགས་ཐེངས་རེ་ཡོངས་སུ་གྲུབ་ཡོད་པ་རེད། མཚམས་འདི་ནས་ཨ་རི་རླུང་འཕྲིན་ཁང་གི་རེས་གཟའ་མིག་དམར་ཉིན་གྱི་གསར་འགྱུར་ཕྱོགས་བསྡུས་ཀྱི་ལེ་ཚན་དེ་ཞུས་གྲུབ་པ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་གཟིགས་གནང་བར་ཐུགས་རྗེ་ཆེ།